ཕྱི་ཟླ་9་པའི་ཚེས་18་ཉིན་བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་གྱི་ཚོགས་ཁང་དུ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ནས་དབུ་མའི་ལམ་གྱི་ཉིན་མོ་སྲུང་བརྩི་ཞུས་པ་དང་སྦྲགས། སྐུ་མགྲོན་གཙོ་བོར་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཆེད་ཕེབས་ཀྱིས། ད་ལྟའི་ཆར་རྒྱ་ནག་གཞུང་གིས་བོད་ནང་དུ་སྤེལ་བའི་སྲིད་བྱུས་ལྟར་ན། དབུ་མའི་ལམ་གྱི་གལ་གནད་གསལ་པོར་རྟོགས་ཐུབ་ཀྱི་ཡོད་ཅིང་། བོད་ཀྱི་སྐད་ཡིག་དང་རིག་གཞུང་གཅེས་འཛིན་བྱ་རྒྱུ་གལ་ཆེ་ཡིན་པ་གསུངས་སོང་། དབུ་མའི་ལམ་གྱི་སྲིད་བྱུས་འདི་སྤྱི་ཚོགས་ནང་ལོགས་ལ་འགྲེལ་བཤད་ནར་རི་པོ་ཚོ་ཅིག་བརྒྱབ་བསྡད་དགོས་རེད། དེ་ཕེབས་མཁན་མང་ཆེ་གིས་དབུ་མའི་ལམ་གྱི་དགོས་པ་རྒྱུ་མཚན་དང་དེའི་གནད་འགག་དེ་ཤེས་བྱས་ཕེབས་ཀྱི་ཡོད་པ་ད་ཧ་ཅང་བརྗོད་མེད་དེ་ངོས་འཛིན་ཞུས་པའི་ཐོག་ལ། དབུ་མའི་ལམ་གྱི་གྲུབ་འབྲས་ཐོན་མ་སོང་། འགྲིག་གི་མི་འདུག་འདི་མར་བབས་དྲགས་ཤག་ཅེས་ཡང་དགོངས་ཚུལ་གསུང་མཁན་རིགས་ཅིག་ཡོད་རེད། ད་འདི་དགོངས་ཚུལ་གསུང་མཁན་འདི་སྒེར་སོ་སོ་གི་ཐོབ་ཐང་འདྲ་ཅིག་རེད་པ། ཡིན་ན་ཡང་བསམ་བློ་ཞིབ་ཚགས་པོ་བྱས་བྱས་མར་བཏང་བྱས་བསྡད་པ་ཡིན་ན། ཨ་ནི་དབུ་མའི་ལམ་ལ་ད་ལྟ་བར་དུ་གྲུབ་འབྲས་མ་བྱུང་བ་ཁྱོན་མ་རེད། གྲུབ་འབྲས་ཡག་ཐག་ཆོད་བྱུང་བསྡད་ཡོད་རེད། ཨ་ནི་དེའི་དགོས་པ་རྒྱུ་མཚན་དེ་ད་ལྟའི་སྤྱི་ཚོགས་ལ་ཉི་མ་ཇེ་སོང་གི་ལྷག་པར་དུ་བོད་ནང་ལོགས་ལ་རྒྱ་ནག་གཞུང་གི་ད་ལྟའི་འགོ་ཁྲིད་པ་དེ་ཚོའི་བྱེད་སྟངས་ཀྱི་སྲིད་བྱུས་དང་བྱེད་བབ་དེ་ལ་བལྟས་པ་ཡིན་ན། ད་དབུ་མའི་ལམ་དེ་གནད་འགག་ཆེན་པོ་ག་ཚོད་ཙམ་ཅིག་ཆགས་འདུག་དེ་གསལ་གསལ་ཏིང་ཏིང་དང་གསལ་རུ་གསལ་རུ་འགྲོ་ཡ་ཅིག་ངོ་འཕྲོད་ཡ་དང་ངེས་པ་རྙེད་པ་རེ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཕྱི་རྒྱལ་ཡུལ་གྲུ་ཁག་ཙམ་མ་རེད། ང་ཚོ་རྒྱ་གར་བལ་ཡུལ་ནང་ལ་ཡོད་མཁན་ཚོས་སོ་སོའི་ཕྲུ་གུ་ད་མང་པོ་ཅིག་གིས་དེ་ཤ་ཚང་མ་ལ་ལས་ཀ་ཡོད་ཙང་སློབ་གྲྭ་བཏང་ཡ་གི་དེ་ཡོད་རེད། ད་དེ་བ་ཏོག་ཙམ་དྲག་གི་རེད་དེ། ག་ཚོད་ཐུབ་ཐུབ་འཛིན་གྲྭ་དྲུག་པ་བདུན་པ་བར་དུ་ཁྱིམ་ཚང་ནང་ལ་ཉར་བྱས་སློབ་གྲྭ་བཏང་དགོས་དེ་དཔེ་གལ་ཆེན་པོ། དེ་ང་ཚོ་ཤེས་ཡོན་སྲིད་བྱུས་ནང་གི་གནད་འགག་ཅིག་ཆགས་བསྡད་ཡོད་རེད། བྱེད་དུས་ཁྱིམ་ཚང་ནང་ལ་བསྡད་བྱས་ཕ་མའི་གི་གོམས་གཤིས་དེ་མར་འཇགས་དགོས། ཕ་མའི་གི་ལོ་རྒྱུས། རྒྱལ་ཁབ་ཀྱི་ལོ་རྒྱུས། མི་རིགས་ཀྱི་ལོ་རྒྱུས་དེ་མར་ཕ་མའི་ངག་རྒྱུན་ནས་ཨམ་ཅོག་ནང་བླུག་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གཞན་ཡང་མཛད་སྒོའི་ཐོག་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ཀྱིས། དབུ་མའི་ལམ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞིས་བྱེས་མཉམ་འཛོམས་ཡོང་བའི་དགོངས་གཞིའི་ཆེད་ལམ་སྟོན་གནང་བ་ཙམ་ཞིག་མ་ཡིན་པར། བོད་མིའི་དམངས་གཙོའི་འགྲོ་ལུགས་ལྟར་མི་མང་གིས་རྒྱབ་སྐྱོར་དང་ཐག་གཅོད་གནང་བ་ཞིག་ཡིན་པར་འགྲེལ་བརྗོད་གནང་གི་འདུག་དེ་འདྲའི་གི་རླབས་ཆེན་གྱི་སྲིད་བྱུས་དེ་ལམ་སྟོན་གནང་མཁན་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་རེད། ད་དུང་ཡིན་ན་ཡང་རྒྱལ་བ་རིན་པོ་ཆེའི་རླབས་ཆེན་གྱི་དགོངས་པའི་ནང་ལ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་གཞིས་བྱེས་མཉམ་འཛོམས་བྱུང་ཡག་གི་ཐག་ཆོད་པ་དང་དེ་འདྲའི་གི་རྟེན་འབྲེལ་ཡོད་པ་སྔ་ཕྱི་རིམ་པ་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། དེའི་བསམ་བློའི་ནང་ལ་ངེས་དེ་ཧ་ཅང་གལ་ཆེན་པོ་ཡིན་གྱི་རེད་བསམ་གྱི་འདུག་ད་ང་རང་ཚོའི་བོད་མི་རིགས་རིག་གཞུང་དང་བཅས་པའི་ཐོག་ལ་བསམ་བློ་གི་འདུ་ཤེས་དང་ལར་རྒྱ་ཅིག་ཡོད་པ་ཡིན་ན་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་དང་མཉམ་དུ་རྒྱལ་བ་རིན་པོ་ཆེའི་རླབས་ཆེན་གྱི་དགོངས་པ་ཡིན་པ་གང་ཞིག་ལ་དམངས་གཙོ། དེ་རིང་སང་ཉིན་གྱི་སྤྱི་ཚོགས་ཀྱི་འགྲོས་དང་བསྟུན་ནས་དུས་རབས་21་པའི་ནང་ལ་དམངས་གཙོ་ཟེར་དེ་འགྲོ་བ་མིས་མཚོན་པའི་གང་ཅིའི་སྤྱི་ཚོགས་ཅིག་ཡང་ཁྲིད་ཡ་ལ་སྲིད་བྱུས་སམ་ལམ་ལུགས་ཡག་ཤོས་ཅིག་བརྩི་གི་ཡོད་རེད། དམངས་གཙོ་དེ་གལ་ཆེན་པོ་བརྩི་དུས་མི་མང་དེ་གལ་ཆེན་པོ་བརྩི་གི་ཡོད་རེད། དེ་འདྲ་ཡིན་ཙང་སྒང་ནས་ང་ཚོའི་བསྒྲགས་གཏམ་ནང་ལ་ཡོད་པ་ནང་བཞིན་རེད། དམངས་གཙོའི་བརྒྱུད་རིམ་བཙན་བྱོལ་སྤྱི་ཚོགས་ནང་ལ་1974་ནས་འགོ་བཙུགས་ནས་2010་བར་དུ་དམངས་གཙོའི་བརྒྱུད་རིམ་ཚད་དང་ལྡན་པ། ཧ་ཅང་གཞི་རྒྱ་ཆེ་བ། དེ་འདྲའི་གི་རིམ་པ་བདུན་ཟིག་གི་ཐོག་ནས་ཐག་གཅོད་བྱེད་རྒྱུ་གི་སྲིད་བྱུས་ཅིག་རེད་ཟེར་ནས་དེ་ཅིག་ཞུས་ན་བསམ་སོང་། གཞན་ཡང་ད་རིང་གི་མཛད་སྒོའི་ཐོག་ལ་ཡང་དམིགས་བསལ་སྐུ་མགྲོན་དུ་རྡ་རམ་ས་ལའི་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ཆེད་ཕེབས་ཀྱིས་བོད་མི་སྤྱི་ཡོངས་ནས་༸གོང་ས་མཆོག་གི་བཀའ་དྲིན་བསམ་ཤེས་དང་ད་ག་ནང་བཞིན་བོད་སྤྱི་ལ་ཕན་པའི་ཕྱག་ལས་གནང་རྒྱུའི་ཐད་ལ་ཡང་རིག་པ་སྒྲིམ་དགོས་པ་གསུངས་སོང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་བི་གའི་རྒྱ་གར་གྱི་ལྷོ་ཕྱོགས་ཀྱི་གཞུང་འབྲེལ་མཛད་སྒོ་གཅིག་ནང་ལོགས་ལ་རིན་པོ་ཆེ་གིས་བཀའ་ཞིག་ནང་ལོགས་བཀའ་སློབ་ཞིག་ནང་ལོགས་ག་རེ་གསུངས་ཡོད་ལབ་ན། མི་མིག་ཞར་ར་ཅིག་གཡང་ས་ཕྱོགས་ལ་འགྲོ་གི་ཡོད་པས་ན། དེ་ནས་ཁྱེད་རང་མར་མ་ཕེབས། དེ་ནས་མ་ཕེབས་པས་ན་ཁྱེད་རང་ཟ་ས་རེད་ལབ་ཡ་དེ་འདི་གཡས་གཡོན་ལ་བཞུགས་མཁན་གྱི་མིག་ཡོད་མཁན་ཆ་ཚང་གི་ལས་འགན་རེད་ལབ་བྱས་རིན་པོ་ཆེ་གིས་དེ་འདྲས་ཅིག་གསུངས་ཡོད་རེད། བྱས་ཙང་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་དངོས་གནས་ཀྱི་དུ་བ་ལ་ཡ་སྤྱི་ཚོགས་ལ་གནོད་པའི་གི་ཕྱག་ལས་གནང་མཁན་ཡིན་ནའི་འདྲ་འདུག་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་དང་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ལ་ཡ་གནོད་པའི་གི་ཕྱག་ལས་གནང་གི་ཡོད་ན་འདྲ་འདུག་དེ་འདྲའི་གི་གནང་མཁན་དེ་ཚོ་ལ་ཡ་ང་ཚོས་གི་ཐུགས་གཟབ་གནང་བྱས་ཨ་ནི་ལམ་སྟོན་བྱེད་དགོས་ན་བསླབ་བྱ་རྒྱག་དགོས་ན་དེ་གའི་གནང་ཡ་དེ་ང་ཚོས་གལ་ཆེན་པོ་རེད་བསམ་པ་ཞིག་ག་དུས་ན་དྲན་བསྡད་ཀྱི་ཡོད། ཐེངས་འདིར་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ངོས་ནས་དབུ་མའི་ལམ་གྱི་ཉིན་མོ་སྲུང་བརྩི་ཞུ་བ་དང་སྦྲགས། འདི་ལོ་ནས་བཟུང་བོད་ཀྱི་སྐད་དང་རིག་གཞུང་སྲུང་སྐྱོབ་ཆེད་དུ། རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ཁྲོད་ལ་ཡང་བོད་པའི་སློབ་ཕྲུག་བོད་ཡིག་ཐོག་ལ་ཡང་ཨང་རིམ་རྩེ་ཕུད་སོན་པ་རྣམས་ལ་གསོལ་རས་དང་བྱ་དགའ་ཕུལ་རྒྱུ་གཏན་འབེབས་བྱུང་ཡོད་པ་ལྟར། ཐེངས་འདིར་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་ཁྲོད་ལ་ཡང་བོད་པའི་སློབ་ཕྲུག་བོད་ཡིག་ཐོག་ལ་རྩེ་ཕུད་སོན་པ་14་ལ་ཕྱག་འཁྱེར་དང་གསོལ་རས་བསྩལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད།